ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་27་དང་། ཕྱི་ལོ་2022་ལོའི་ཟླ་བ་8་པའི་ཚེས་23་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆར་ཞོད་ཀྱི་གོད་ཆག་འོག་དཀའ་ངལ་འཕྲད་བཞིན་པའི་ཧི་མ་ཅལ་མངའ་སྡེའི་མི་མང་ལ་ཐུགས་གསོ་མཛད་པའི་སྐོར་དང་། བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུ་ཐེངས་བརྒྱད་པ་དབུ་འཛུགས་གནང་བའི་སྐོར། བོད་མིའི་མཉམ་འབྲེལ་དང་བཟོ་ཚོགས་ཁག་གི་རྩིས་པ་རྣམས་ལ་རྩིས་དང་འབྲེལ་བའི་ཟབ་སྦྱོང་གནང་བའི་སྐོར། མི་འགྱུར་གཡུ་སྒྲོན་ལགས་ཀྱིས་ཐའེ་ཝན་སྐུ་ཚབ་དོན་ཁང་གི་དྲུང་ཆེ་ཡི་ལས་ཁུར་རྩིས་བཞེས་གནང་བའི་སྐོར། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་རྣམ་གཉིས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཉེ་ལམ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ས་ཁུལ་ཁག་ཅིག་ལ་ཆར་ཞོད་ཆེན་པོ་བབས་པའི་རྐྱེན་གྱིས་མི་རྒྱུ་ཟོག་གསུམ་ལ་གོད་ཆག་ཆེན་པོ་བྱུང་སྟེ། ས་གནས་མང་ཚོགས་ལ་དཀའ་ངལ་འཕྲད་བཞིན་ཡོད་སྟབས། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་ཕོ་བྲང་ནས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ཐ་ཀུར་མཆོག་གི་མཚན་ཐོག་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་ཞིག་བསྩལ་འདུག་གསུང་འཕྲིན་ནང་ཆར་ཞོད་ཀྱི་གོད་ཆག་འོག་རྐྱེན་ལམ་དུ་ཤོར་བའི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་དང་ཐུགས་སྨོན་མཛད་ཅིང་། ཧི་མ་ཅལ་མངའ་སྡེ་དང་ཚོགས་པ་ཁག་གིས་རང་ནུས་གང་ཡོད་ཀྱིས་ངལ་སེལ་རོགས་སྐྱོར་གནང་བཞིན་པར་ཡི་རང་བསྔགས་བརྗོད་མཛད་འདུག་གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་60་ལྷག་གི་རིང་ཧི་མ་ཅལ་མངའ་སྡེ་ནི་གང་ཉིད་ཀྱི་བཞུགས་གནས་ཡིན་པར། ཁུལ་དེའི་མི་མང་ལ་དམིགས་བསལ་གྱི་མཛའ་བརྩེ་དམ་ཟབ་ཡོད་པ་བཀའ་ཕེབས་འདུག་ཐེངས་འདིར་མགོན་པོ་གང་ཉིད་མཆོག་གིས་ས་གནས་མང་ཚོགས་ལ་གདུང་སེམས་མཉམ་སྐྱེད་མཚོན་སླད། ཏཱ་ལའི་བླ་མའི་ཡིད་ཆེས་དགེ་རྩ་ཚོགས་པའི་བརྒྱུད་ངལ་སེལ་རོགས་དངུལ་བསྩལ་རྒྱུ་ཡིན་པ་འཁོད་འདུག་ད་རིང་རེས་གཟའ་མིག་དམར་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བརྒྱད་པ་དེ་དབུ་འཛུགས་གནང་ཡོད་པ་རེད། ད་རིང་གི་ཚོགས་འདུའི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་ཨ་མའི་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་འཇུ་བསྟན་སྐྱོང་ལགས་དང་། དམིགས་བསལ་སྐུ་མགྲོན་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཕེབས་ཞུགས་གནང་འདུག་མཛད་སྒོའི་ཐོག་ལ་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཉམས་ཞིབ་པ་ཚོས་རང་རང་སོ་སོའི་བརྗོད་གཞི་འདྲ་མིན་ཐོག་ལ་ཉམས་ཞིབ་གནང་གི་ཡོད་ཀྱང་། བོད་ཀྱི་རྩ་དོན་དེ་གཙོ་བོར་བཟུང་བའི་ཐོག་ནས་རྒྱ་ནག་གཞུང་གིས་འཁྱོག་བཤད་བྱས་དང་བྱེད་བཞིན་པ་དེ་དག་དངོས་ཡོད་གང་ཡིན་པ་དེ་བདེན་དཔང་ར་སྤྲོད་གནང་ཐུབ་པ་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ཉམས་ཞིབ་གནང་མཁན་རྣམ་པ་ཚོ་གིས་ཡིན་ན་གཅིག་སོ་སོའི་གི་དབྱིངས་རེད། སོ་སོའི་གི་སློབ་སྦྱོང་གི་རྒྱབ་ལྗོངས་རེད། གང་ཅིའི་ཐོག་ནས་ཡང་ཉམས་ཞིབ་ཀྱི་ད་བརྗོད་གཞི་འདྲ་མི་འདྲ་ཐོག་ལ་སོ་སོའི་གི་གནང་གི་ཡོད་རེད། དེ་ཡིན་ནའི་གཙོ་བོ་དེ་ངས་ད་གིན་གོང་དུ་ཞུས་ཡ་དེ་རེད། ང་ཚོའི་གཙོ་བོ་དེ་ང་ཚོ་དཀྱིལ་དེ་ལ་བཞག་དགོས་ཡ་དེ་བོད་ཀྱི་རྩ་དོན་དེ་བཞག་དགོས་རེད་བསམ་གྱི་འདུག་རེད་བ། བོད་ཀྱི་རྩ་དོན་དེ་དཀྱིལ་དེ་ལ་བཞག་པའི་ཐོག་ནས་ཨ་ནི་ད་ལྟ་ང་ཚོ་ཁ་གཏད་བཅག་དགོས་སའི་རྒྱ་ནག་གཞུང་དང་རེད་བ། རྒྱ་ནག་དམར་པོའི་གི་གཞུང་དེ་ཡིན་དུས་ག་ལ་ཡ། རྒྱ་ནག་དམར་པོའི་གཞུང་གིས་བོད་ཐོག་ལ་འཁྱོག་བཤད་བྱེད་བསྡད་ཀྱི་རེད་བ། བོད་ཀྱི་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱེད་དགོས་རེད། བོད་ཀྱི་ཆོས་ཐོག་ལ་འཁྱོག་བཤད་བྱེད་དགོས་རེད། བོད་ཀྱི་རིག་གཞུང་ཐོག་ལ་འཁྱོག་བཤད་བྱེད་དགོས་རེད། སྐད་དང་ཡི་གེ་དེ་རྩ་མེད་བཟོ་ཡ་གི་ད་ལྟ་དཔེ་ལས་འགུལ་མ་སོང་ཛ་དྲག་པོ་ཅིག་ཁོ་ཚོས་ཀྱི་ཅིག་སྤེལ་བསྡད་འདུག་ག་ལ། དེ་གའི་དེ་ལ་ང་ཚོ་ཁ་གཏད་བཅག་ཡ་ཟེར་ནས་མི་འདུག་ཁ་གཏད་བཅག་ཟེར་དུས་རྒྱ་མི་ནང་བཞིན་ང་ཚོ་འཁྱོག་བཤད་བཤད་པ་དེ་ལ་ང་ཚོས་རྫུན་མ་འདྲ་བོ་བཟོས་བཅོས་མ་འདྲ་བོ་བྱེད་བཞིན་བཤད་དགོས་ཡ་གལ་ཡོད་མ་རེད། དངོས་ཡོད་ག་རེ་ཡིན་པ་དེ་བདེན་པ་དེ་ང་ཚོ་ལ་ཡོད་འདུག་ག་ལ་ཡ། དེའི་ཐོག་ལ་རྣམ་པ་ཚོས་ཉམས་ཞིབ་གནང་བྱེད་བྱས་ནས། དཀྱིལ་དེ་ལ་འདི་བཞག་བྱེད་ཀྱི་ན་ནི་ང་ཚོ་འདིར་ས་དེ་བསྡད་བཞག་བྱེད་ཀྱི་ན་ནི་ང་ཚོས་ཉམས་ཞིབ་གནང་ཐུབ་དགོས་ཡ་དེ་འདི་གནད་འགག་ཆེན་པོ་རེད་བསམ་གྱི་འདུག་སྤྱི་བཏང་ལོ་རྒྱུས་གང་ཅིའི་ཐོག་ལ་རེད་བ། རྒྱལ་སྤྱིའི་གི་ཆབ་སྲིད་འགྲོ་སྟངས་རེད་བ། རྒྱ་ནག་དང་རྒྱ་མིའི་བར་གྱི་འབྲེལ་བ་ཐོག་ལ་ཡིན་ན་རེད། རྒྱ་ནག་དང་ཨ་རིའི་འབྲེལ་བ་ཐོག་ནས། རྒྱ་ནག་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་འབྲེལ་བ་ཐོག་ལ་ཡིན་ན་རེད་བ། ད་ག་ནང་བཞིན་ད་བརྗོད་གཞི་གྲངས་ལས་འདས་པ་ཡོད་རེད་བ། འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་ང་ཚོའི་གི་བསམ་བློ་འདིར་ས་འདི་ད་ང་ཚོའི་གི་གནས་སྟངས་དང་རེད་བ། ང་ཚོའི་གི་གནས་སྟངས་ཛ་དྲག་པོ་དེ་ཡིན་དུས་ག་ལ་ཡ། དེ་འདྲའི་གཅིག་ལ་ཡ་དམིགས་བྱེད་བྱེད་ན་ནི་ང་ཚོའི་གི་ཅིག་ཉམས་ཞིབ་འདྲ་བོ་ཅིག་འདིར་ཐུབ་ས་འདིར་འདིར་ས་དེ་འདི་འདྲ་ཅིག་ལ་འདིར་ཐུབ་པ་ཡིན་ན་འདི་ང་ཚོ་ཅིག་གི་ཐུགས་ཕན་གསོས་པ་ཅིག་དང་གནད་འགག་ཆེན་པོ་ཅིག་ངས་འདུག་སེ་ངོས་འཛིན་ཞུ་གི་ཡོད། ད་རིང་ཕྱི་ཚེས་23་ནས་གནངས་ཉིན་ཕྱི་ཚེས་25་བར་ཉིན་གྲངས་གསུམ་གྱི་རིང་ལ་འཚོགས་རྒྱུ་ཡིན་པའི་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུའི་ཐོག་ལ་ཉམས་ཞིབ་པ་རྣམས་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ཆབ་སྲིད། ལུགས་སྲོལ། ཆོས། སྨན། ཁོར་ཡུག་བཅས་ཀྱི་ཐོག་ལ་གསུང་བཤད་གནང་རྒྱུ་རེད་འདུག་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུ་དེའི་གལ་གནད་དང་དམིགས་ཡུལ་སྐོར་ལ་འདི་ག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཀུན་དགའ་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་འདི་གར་གནང་སོང་། ཉི་མ་གསུམ་གྱི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་འཚོགས་ཡ་དེ་ག་རང་ང་ཚོས་ད་ཐོག་མར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དབུ་བརྙེས་སྐབས་སུ་དམིགས་ཡུལ་གཉིས་ཡོད་པའི་ནང་ནས་གཅིག་དེ་ད་དེ་རེད། ཤེས་ལྡན་པའི་ལྟེ་གནས་བཟོ་ཡ་ལས། ཤེས་ལྡན་པའི་ལྟེ་གནས་བཟོ་དགོས་ཡ་དེ་ག་རེ་ཟེར་ན། དེ་འདྲའི་གི་ཐོག་ནས་ང་ཚོས་ཉམས་ཞིབ་པ་ཚོ་ཚུར་བསྡུ་རུབ་བྱས་ཚོགས་འདུ་ཚོགས། ཨ་ནི་ཁོ་རང་ཚོས་ཚོགས་འདུ་ཚོགས་པའི་གི་གྲུབ་དོན་དཔྱད་རྩོམ་སྤེལ་བ་དེ་ཚོ་ང་ཚོ་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དབྱིན་ཇི་དང་བོད་ཡིག་དུས་དེབ་ནང་ལ་ཁོ་རང་ཚོའི་རྩོམ་དབྱིན་ཇི་ནང་ལ་བཏོན་པ་ཡིན་ན་དབྱིན་ཇི་ནང་ལ་བྱས། དེ་ནང་བཞིན་བོད་ཡིག་ནང་ལ་བྲིས་པ་ཡིན་ན་བོད་ཡིག་ནང་ལ་བཏོན་ནས་གང་ཅི་རྒྱལ་སྤྱིའི་སྡིངས་ཆའི་གི་ཐོག་ལ་གང་ཐུབ་ཐུབ་ཅིག་སྙོབ་ཡས་ཀྱི་འབད་བརྩོན་ཞུ་བ་རེད། ད་དེ་རིང་ཚོགས་འདུ་འདྲ་བོ་ཞིག་ཡིན་ན་དམིགས་ཡུལ་དེ་གཞི་བཞག་བྱས་ནས་ང་ཚོས་གོ་སྒྲིག་ཞུས་ཡོད་ཟེར་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སོ་ནམ་དང་མཉམ་འབྲེལ་སྡེ་ཚན་གྱི་གོ་སྒྲིག་འོག་བོད་མིའི་མཉམ་འབྲེལ་དང་བཟོ་ཚོགས་ཁག་གི་རྩིས་པ་རྣམས་ལ་དུས་ཐུང་རྩིས་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་གི་འདུག་ཟབ་སྦྱོང་དེ་བཞིན་ད་རེས་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་རྩིས་ཞིབ་སྤྱི་ཁྱབ་པ་ཨརྱ་པད་མ་དགྲ་འདུལ་ལགས་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཀྱིས་འགོ་འཛུགས་གནང་ཡོད་པ་རེད། རྩིས་ཞིབ་སྤྱི་ཁྱབ་པ་ཨརྱ་པད་མ་དགྲ་འདུལ་ལགས་ཀྱིས་རྩིས་པ་སོ་སོའི་ལས་འགན་དང་དབང་ཚད་ཇི་ཡིན་བཤད་པའི་ཐོག་ནས་ཁྲིམས་སྒྲིག་ཁག་ལ་དོ་སྣང་དང་དེ་དག་བརྩི་སྲུང་གིས་ཕྱག་ལས་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་སོང་། ང་ཚོ་རྩིས་པ་ཚོ་ལ་ཡ་རྩིས་པ་ཚོ་གི་འགན་དང་དབང་དེ་ག་ནས་རག་གི་འདུག་འདི་ཅིག་གལ་ཆེན་པོ་ལྟ་དགོས་ཀྱི་རེད་བསམ་གྱི་འདུག་ས་གནས་ས་ཐོག་ལ་ལས་ཀ་བྱེད་དུས་སྒང་ལ་ཡ་བསྐོ་བཞག་གནང་ཚར་བའི་གཞུག་གུ་ལ་རྩིས་པ་ཆགས་ཚར་རེད། རྩིས་པ་ཆགས་ཚར་བའི་གཞུག་གུ་ལ་རྩིས་པ་སོ་སོ་ལ་འགན་དང་དབང་ཅིག་མཉམ་དུ་ལ་རང་ཆས་སུ་འགྲོ་བ་རེད། འདི་འགྲོ་ས་དེ་ང་ཚོ་རྩིས་དཔྱོད་བཏང་ག་འགྲོ་དུས་སྒང་ལ་ཡ་ང་ཚོ་གཞུང་གི་སྒྲིག་འཛུགས་ཀྱི་འོག་ནས་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གཞིར་བཟུང་འགྲོ་དགོས་ཀྱི་རེད། རྒྱ་གར་གྱི་ཁྲིམས་ཀྱི་འོག་ནས་ཨ་ནི་རྒྱ་གར་གྱི་དཔལ་འབྱོར་གྱི་ཨ་ནི་ཁྲིམས་ལུགས་དེ་ཚོའི་འོག་ནས་འགྲོ་དགོས་ཀྱི་རེད། ང་རང་ཚོ་མཉམ་འབྲེལ་ཡིན་པ་ཡིན་ན་མཉམ་འབྲེལ་དེབ་སྐྱེལ་བྱས་པའི་གི་ཡིག་ཆའི་གི་Memorandum དང་Article of Association ནང་ནས་འགྲོ་དགོས་ཀྱི་རེད། ང་ཚོ་བཟོ་གྲྭ་ཅིག་དང་ཚོང་ལས་ཀྱི་ཚན་པ་ཅིག་ཡོད་ན་ང་རང་ཚོའི་དང་པོའི་གི་དམིགས་ཡུལ་ག་རེ་བཞག་པ་དེ་གཞིར་བཟུང་འགྲོ་དགོས་ཀྱི་རེད། དེ་ཡིན་དུས་འདིའི་གི་འོག་ལ་ཡ་རྩིས་པ་ཚོ་ལ་རང་ཆས་སུ་འགན་དང་དབང་ཅིག་མཉམ་དུ་ལ་ཡ་ཆ་འབྲེལ་སླེབས་ཡོང་གི་རེད། དེ་ཡིན་དུས་འདིའི་གི་འགན་དང་དབང་དེ་གའི་དེ་interpretation དང་འགྲེལ་བཤད་དེ་ག་པར་ཡོད་རེད་ཟེར་ན་དེའི་འོག་གི་ཁྲིམས་ལུགས་དེ་གའི་དེ་གི་འོག་ལ་ཡོད་རེད། རྩིས་ཀྱི་དུས་ཐུང་ཟབ་སྦྱོང་འདི་བཞིན་ད་རིང་ནས་འགོ་འཛུགས་ཀྱིས་ཉིན་གྲངས་བཞིའི་རིང་གནང་གི་འདུག་ལ། ཟབ་སྦྱོང་ཐོག་ལ་སྔོན་རྩིས་བཟོ་སྟངས་དང་། དངོས་ཟོག་ཞབས་ཞུའི་ཁྲལ་དང་འབབ་ཁྲལ། ཊེ་ལི་ནང་རྩིས་ཉར་ཕྱོགས། ཕྱོགས་བསྡོམས་རྩིས་ཁྲ་བཟོ་ཕྱོགས་སོགས་བརྗོད་གཞི་ཁག་གི་ཐོག་ལ་ཟབ་ཁྲིད་གནང་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་ཀྱིས་ཟབ་སྦྱོང་གི་དགོས་དམིགས་སྐོར་ལ་ངོ་སྤྲོད་འདི་ལྟར་གནང་གསལ། ད་འདི་གི་ཚུགས་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་གང་ཡིན་ཞུས་ན། ད་དེ་རིང་སང་ང་ཚོའི་ད་ལྟ་མཉམ་འབྲེལ་དང་ད་ག་ནང་བཞིན་གྱི་བཟོ་ཚོགས་ཁག་དེ་རྒྱ་གར་དབུས་ས་གཉིས་ཀྱི་ཨ་ནི་ཁྲིམས་དང་མཐུན་པའི་དེབ་སྐྱེལ་གྱི་ལམ་ནས་འགྲོ་གི་ཡོད་པ་སོང་ཙང་། ཨ་ནི་ཁྲིམས་དང་སྒྲིག་གཞི་དེ་རྒྱ་གར་གཞུང་གི་འབབ་ཁྲལ་གནང་ཕྱོགས་དང་ད་ག་ནང་བཞིན་གྱི་སྒྲིག་གཞི་གི་དགོངས་དོན་གཞིར་བཟུང་བྱས་ང་ཚོས་འདི་ཚད་དང་ལྡན་པ་ཡོང་ཡག་ཆེད་དུ་ཟབ་སྦྱོང་འདི་ཆེད་མངགས་ཀྱིས་འདུག་སེ་ཕུལ་བ་ཞིག་ཡིན། ད་དེ་རིང་འདིར་ཟབ་སྦྱོང་འདི་ནང་ཕུལ་དགོས་ཡག་གི་རྒྱུ་མཚན་འདི་དེ་འདྲ་འདྲ་པོ་ཆགས་ཀྱི་ཡོད། ད་ག་ནང་བཞིན་གྱི་ག་རེ་ཕུལ་གྱི་ཡོད་རེད་པས་ཞུས་པ་ཡིན་ན། ཨ་ནི་ང་ཚོས་ཀྱི་དངུལ་རྩིས་ཀྱི་སྟངས་འཛིན་འགྲོ་ལུགས། དེ་དང་མཚུངས་པའི་གི་རྒྱ་གར་ལ་འབབ་ཁྲལ་དཔེར་ན་GST། Income Tax། ཨ་ནི་TDS གཅོག་ཆ་དེ་འདྲའི་གི་གནང་ཕྱོགས་སྐོར་ལ་བཀའ་བསྡུར་ལྷུག་པོ་གནང་ཡ་དང་། དེ་དང་མཚུངས་པའི་གི་ཨ་ནི་རྩིས་དང་འབྲེལ་བའི་གི་རྩིས་ཁྲ་ཚད་ལྡན་ཉར་ཕྱོགས་ཉར་བའི་ཐོག་ལ་ཨ་ནི་དེ་ཡང་ཊེ་ལི་ཐོག་ནས་ཉར་དགོས་ཡ་དང་། དེ་བཞིན་ཨ་ནི་ཉིན་རེ་ཉིན་རེ་གི་ཨ་ནི་རྩིས་འཐུས་ཚང་ཡོང་ཡ་དང་། དེ་དང་མཚུངས་པའི་གི་རྩིས་ཀྱི་ཐོག་ནས་ཨ་ནི་ང་ཚོའི་ག་རེ་ཡིན་ན་རྩིས་ཞིབ་ཀྱི་སྙན་ཐོ་དང་དེ་འདྲའི་གི་མ་ཡོང་ཡ་གི་སྙན་ཐོ་གཙང་སེལ་ཡོང་ཡ་དང་། དེ་བཞིན་ཨ་ནི་འབབ་ཁྲལ་དེ་ཚོ་ཚད་དང་ལྡན་པ་དུས་ཐོག་ལ་ཕུལ་དགོས་ཡ་གི་གནས་སྟངས་དང་། དེ་བཞིན་དུ་ཨ་ནི་རྩིས་ཀྱི་འགྲོ་ལུགས་ཀྱི་ཐོག་མའི་གི་འགྲོ་ལུགས་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མཐའ་མའི་གི་ཨ་ནི་ད་ལྟ་ནང་དོན་ཆ་ཚང་ཅིག་ཨ་ནི་རྩིས་པ་ཚོ་ལ་འདུག་སེ་ཕུལ་གྱི་ཡོད། ད་ལྟ་ཟབ་སྦྱོང་འདི། ཟབ་སྦྱོང་འདི་ད་ལྟ་ས་གནས་ཁག་20ནས་ཚུར་ཆིབས་བསྒྱུར་གནང་ཡོད། ད་ལྟ་རྒྱ་གར་རང་གི་ནང་གི་ཡིན། ཨ་ནི་རྩ་བའི་ང་ཚོའི་མི་30ཙམ་ཅིག་ཚད་གཞི་བྱས་ཡིན་པས། ཨ་ནི་ས་གནས་ཁ་ཤས་ཅིག་ལ་ད་ལྟ་ཡང་ས་གནས་རང་གི་རྒྱ་གར་གྱི་རྩིས་ཞིབ་ཀྱི་སྙན་ཐོ་དང་དེ་འདྲའི་གི་ཐོག་ནས་དུས་ཚོད་དང་སྟབས་བསྟུན་བྱས་ཨ་ནི་དེ་འདྲ་ཅིག་བཅར་ཐུབ་མ་སོང་། ད་ལྟའི་ཆ་ལ་ང་ཚོའི་ས་གནས་མི་གྲངས་25འདུག་ཆིབས་བསྒྱུར་གནང་ཡོད། དེའི་ཐོག་ལ་ད་ལྟ་ང་ཚོའི་དབུས་སྨན་རྩིས་ཁང་གི་རྩིས་པ་ཡང་འདུག་ཐད་དེ་ཡོད་ཞུ་ཡ་ཡིན། དཔལ་ལྡན་བཀའ་ཤག་ནས་བཀོད་སྒྲིག་གནང་བ་ལྟར། བདུན་ཕྲག་སྔོན་མའི་རེས་གཟའ་ཕུར་བུའི་ཉིན་ཟུང་དྲུང་མི་འགྱུར་གཡུ་སྒྲོན་ལགས་ཀྱིས་ཐའེ་ཝན་སྐུ་ཚབ་དོན་ཁང་གི་དྲུང་ཆེ་ཡི་ལས་ཁུར་རྩིས་བཞེས་གནང་འདུག་སྤྱིར་ཟུང་དྲུང་མི་འགྱུར་གཡུ་སྒྲོན་ལགས་ཕྱི་ལོ་2006ལོར་བོད་མིའི་སྒྲིག་འཛུགས་ནང་འཛུལ་ཞུགས་ཀྱིས་དབུས་སྣེ་ལེན་ཁང་དང་ཕྱི་དྲིལ་ལས་ཁུངས། འཕྲོད་བསྟེན་ལས་ཁུངས། དབུས་འོས་བསྡུ་ལས་ཁང་། སྒང་ཏོག་ས་གནས་འགོ་འཛིན་དང་སིམ་ལ་སྤྱི་ཁྱབ་བཅས་ཀྱི་ཞབས་ཞུ་བསྒྲུབས་ཡོད་ཅིང་། དེ་སྔ་ཕྱི་ལོ་2015ནས་2017བར་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་འོག་ཐའེ་ཝན་ཀྲུང་ཧྭ་མཐོ་སློབ་ཏུ་རྒྱ་ཡིག་སློབ་སྦྱོང་གནང་མྱོང་ཡོད་པ་རེད་འདུག་ཡང་གནད་དོན་འདི་དང་འབྲེལ་ནས་ཁ་ཉིན་རེས་གཟའ་ཉི་མའི་ཉིན་ཐའེ་ཝན་སྐུ་ཚབ་དོན་ཁང་གི་ཡིག་ཚང་དུ་ཐའེ་ཝན་བོད་རིགས་ཚོགས་པ་སྐབས་དགུ་པ་དང་10པའི་རྒྱུན་ལས་འཕོ་འགྱུར་གྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་། སྐབས་དེར་སྐབས་10པའི་ཐའེ་ཝན་བོད་རིགས་ཚོགས་པའི་ཚོགས་གཙོར་བཀྲ་ཤིས་ཚེ་རིང་ལགས་དང་ཚོགས་གཞོན་དུ་བསྟན་འཛིན་རྣམ་དག་ལགས་རྣམ་གཉིས་འདེམས་ཐོན་བྱུང་འདུག་ ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཐའེ་སྡོད་བོད་རིགས་ཚོགས་པའི་སྐབས་དགུ་པའི་རྒྱུན་ལས་ཚོགས་མི་རྣམས་ནས་ལས་དོན་ཧུར་ཐག་གནང་ཡོད་པར་བསྔགས་བརྗོད་དང་། གསར་དུ་འདེམས་ཐོན་སྐབས་10པའི་རྒྱུན་ལས་ཚོགས་མི་རྣམས་ལ་འཚམས་འདྲི་དང་སྦྲགས། མུ་མཐུད་ལས་དོན་རྒྱུན་སྐྱོང་དང་དོན་གཅོད་ལས་ཁུངས་ཀྱི་ལས་དོན་ཐོག་ལ་ཕྱར་གྲུ་མཉམ་འདེགས་ཡོང་བའི་རེ་སྐུལ་ཞུས་འདུག། གཞན་ཡང་མཛད་སྒོའི་ཐོག་ལ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་དོན་ཁང་གི་དྲུང་ཆེ་གསར་པ་མི་འགྱུར་གཡུ་སྒྲོན་ལགས་དང་དོན་ཁང་གི་ལྟ་གྲུབ་དགེ་རྒན་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་ལགས་རྣམ་གཉིས་ངོ་སྤྲོད་ཡང་གནང་འདུག། སྐབས་17པའི་དཔལ་ལྡན་བོད་མི་མང་སྤྱི་འཐུས་རྣམ་པས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་སླད་ས་གནས་སུ་ཕེབས་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་རྣམ་གཉིས་སང་ཉིན་སྤྱི་ཟླ་8པའི་ཚེས་24ནས་སྤྱི་ཟླ་9པའི་ཚེས་5བར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ལྡེ་ར་ལྡུན་ཁུལ་གྱི་བོད་མིའི་འདུས་སྡོད་ས་གནས་བདེ་སྐྱིད་གླིང་དང་དགེ་འཕེལ་གླིང་། མ་སུ་རི་སློབ་གྲྭ་ཁག་གཉིས། རཱཇ་པུར། དོན་གྲུབ་གླིང་། གླིང་ཚང་། ནེ་ནི་ཏཱལ། སར་ས་བ་བཅས་སུ་ལས་རིམ་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།